ཨ་ནི་དེང་སང་འཛམ་བུ་གླིང་ལ་གཅིག་དར་བསྡད་པའི་ཨ་ནི་ཀོ་གཅིག་སྲིད་དབང་གཅིག་དབང་འཛིན་མེད་པ་བྱས། ཨ་ནི་སྲིད་དབང་མང་པོ་ག་ཚོད་རེད། ད་ཏང་ཤོག་མང་པོས་ཨ་ནི་ང་ཚོ་ལྟ་བ་ཡིན་ན་པར་ཊི་གཉིས་ཟེར་བ་འདི་འདྲའི་ཐོག་ནས་ཨ་ནི་དམངས་གཙོའི་ལམ་ལུགས་བཙུགས་དགོས་ཡ་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ལབ་དུས། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཁོ་རང་ལ་ཡ་རྒྱ་ནག་གཞུང་གིས་སྲིད་དབང་མགོ་རྟིང་སློག་མཁན་གྱི་ཉེས་པ་བཙུགས་བྱས་ལོ་11་ཉེས་པ་བཏང་དགོས་ཡ་འདི་གནད་འགག་འདི་འདིས་སྟོན་གྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་འདིའི་ཐོག་ལ་ད་ལྟ་རྩོད་པ་ཅིག་ཡོད་རེད། ད་ལྟ་ལིའུ་ཞའོ་པོ་གིས་བཤད་བཞག་པ་འདི་གའི་སྤྱིར་བཏང་ཁོང་བསམ་བློའི་ཐོག་དང་སྨྲ་བརྗོད་རང་དབང་ནང་ལོགས་ཚུད་ཡོད་རེད་མ་གཏོགས་འདི་རྒྱ་ནག་མགོ་རྟིང་སློག་ཡག་གི་གནད་འགག་ལ་ཆགས་ཀྱི་ཡོད་མ་རེད། ཡོད་མ་རེད་ཅེས་ད་ལྟ་ལས་བྱེད་རྒན་གྲས་མང་པོ་ཞིག་དང་ཨ་ནི་ཁྲིམས་དང་ཨ་ནི་སྤྱིར་བཏང་འདི་འདྲའི་ཐོག་ལ་ཡ་ཉམས་ཞིབ་བྱེད་མཁན་ཚོས་བཤད་བསྡད་ཀྱི་ཡོད་རེད་དེ། རྒྱ་ནག་གཞུང་གིས་ད་གཙོ་བོ་ཁོ་རང་ལ་ཡ་དེ་ཉེས་པ་བཙུགས་བྱས་དེ་ད་བཙོན་ཁང་ནང་བཅུག་དགོས་འདི་གཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་བསྟན་འཛིན་དོན་གསུམ་ལགས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ལིའུ་ཞའོ་པོ་གི་2008་ཀྱི་བཅའ་ཁྲིམས་ད་གཙོ་བོ་ཅིག་མིང་རྟགས་བཀོད་པའི་བཅའ་ཁྲིམས་དེའི་ནང་ན་ཅིག་ད་ཁོ་རང་གི་དམིགས་ས་གཙོ་བོ་དེ་ད་རྒྱ་ནག་གི་མི་མང་དུང་ཕྱུར་13་མ་མི་ག་ཡིན་གྱི་རེད་ར། ཡང་ཅིག་ད་བོད་པ་ཚོའི་ངོས་ནས་ཅིག་གྲངས་ཉུང་མི་རིགས་ར་དེ་ཅིག་ཆེད་དུ་དམིགས་ནས་2008་ཀྱི་བཅའ་ཁྲིམས་ནང་ན་ཅིག་རྒྱ་ནག་གི་རྩ་ཁྲིམས་ནང་ན་མེད་པའི་ཐོབ་ཐང་ར་དེ་འདྲ་ཅིག་2008་ཀྱི་བཅའ་ཁྲིམས་ནང་གྲངས་ཉུང་མི་རིགས་ཅིག་འོ་ད་འདི་ངོས་ནས་ལག་ལེན་བསྟར་བ་ཡིན་ན་ཕན་ཐོགས་འདི་འདྲ་འདྲ་ཅིག་ཡོང་ས་རེད་བསམ་ས་ག་རེ་ག་རེ་འདུག་རེད། ད་དང་པོ་འདི་ཟེར་རེད། ང་རང་གིས་བལྟས་པ་ཡིན་ན་ཁོ་རང་གི་2008་ཀྱི་རྩ་འཛིན་ཟེར་དགོས་རེད། བཅའ་ཁྲིམས་ཟེར་དགོས་རེད། ད་དེ་གང་ལྟར་དེ་ནང་ལ་ཁོ་རང་གི་གནད་འགག་ཏུ་མ་སོང་ན་ད་ནང་དོན་དེ་དོན་དག་རྡོག་རྡོག་ཟེར་གཉིས་འདུག་ཨ་ནི་དང་པོ་དེ་ཁོང་ཚོ་གི་སྐབས་སུ་ཁོ་རང་ཚོ་གི་གཞི་རྩའི་གི་དམིགས་འདུན་ཟེར་ཡ་ཅིག་ཨ་ནི་གཞི་རྩའི་གི་དམིགས་འདུན་དེ་ནང་ལ་དོན་ཚན་དྲུག་འདུག་ད་དེ་ན་དཔེར་ན་རང་དབང་། ཨ་ནི་དམངས་གཙོ། ག་ས་རང་དབང་དང་ཨ་ནི་དེ་གི་དམངས་གཙོ་བྱས་པ་དང་། ཨ་ནི་འགྲོ་བ་མིའི་གི་ཐོབ་ཐང་དང་འདྲ་མཉམ་བྱས་པ། དེ་མ་ཟད་སྤྱི་མཐུན་ཟེར་ཡ་དང་། ཨ་ནི་དེ་དམངས་གཙོ་ད་ག་ནང་བཞིན་གི་ཁྲིམས་ཀྱི་སྲིད་སྐྱོང་ཟེར་ཡ་གི་ད་དེ་འདྲའི་ཅིག་ཡོད་རེད། དེ་གི་འབྲེལ་བ་དེ་ག་རེ་ཡོད་ཟེར་ན། ཨ་ནི་རྒྱ་ནག་ལ་དམངས་གཙོ་ཡོད་མ་རེད། ལྡོག་ཕྱོགས་ནས། ཨ་ནི་དམངས་གཙོ་དགོས། རང་དབང་མེད་ཡོད་མ་རེད། རང་དབང་དགོས་ཟེར། འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད་དགོས་མ་རེད། འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད་དགོས་ཟེར། ཨ་ནི་འདྲ་མཉམ་ཡོད་མ་རེད། འདྲ་མཉམ་དེ་དགོས་ཟེར་བ་རེད། ད་དེ་ནང་ནས་སྤྱི་མཐུན་ཟེར་ཡ་དེ་རྒྱལ་ཁབ་ཀྱི་འཛིན་སྐྱོང་གི་ལམ་ལུགས་ད་ག་རང་དང་དམངས་གཙོ་དང་གང་ཐད་ཀྱི་ཁྲིམས་ཀྱི་སྲིད་སྐྱོང་དེ་ཁོ་རྒྱུ་འབྲས་ཀྱི་བཟོ་འདྲ་ཞིག་རེད། དམངས་གཙོ་ཡོད། ཨ་འདྲ་འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད། རང་དབང་ཡོད་པ་བྱེད། ཨ་ནི་ད་ག་རང་འདྲ་མཉམ་ཡོད་པ་ཡིན་ན་སྤྱི་མཐུན་གྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དམངས་གཙོ་གི་ནི་ལམ་ལུགས་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་རེད། ཨ་ནི་ཁྲིམས་ཀྱི་སྲིད་སྐྱོང་དེ་ཡོང་གི་ཡོད་རེད། ད་མདོར་ན་ཡང་ཅིག་ཁྲིམས་ཀྱི་སྲིད་སྐྱོང་དེ་ཡོད་པ་ཅན་ནི་དམངས་གཙོ་ཡོད་པ་སྤྱི་མཐུན་གྱི་རྒྱལ་ཁབ་ཀྱི་འདི་འདྲ་ཞིག་བྱེད་ཐུབ་པ་ཡིན་ན་འདྲ་མཉམ་ཡོང་ཐུབ་ཀྱི་རེད། འགྲོ་བ་མིའི་ཐོབ་ཐང་བརྩི་སྲུང་བྱེད་ཐུབ་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་རང་དབང་ཡོང་ཐུབ་ཀྱི་རེད། དེ་སོང་ད་དེ་གང་ལྟར་རྒྱ་མི་གི་ད་རྒྱ་ནག་གཞུང་གི་ཁས་མ་བླངས་པ་ཅིག་ལག་ལེན་བསྟར་མ་བྱས་དེ་གང་ཡིན་ཟེར་ན། རྩ་བའི་ཆ་ནས་དོན་དག་མཐའ་མ་དེ་དཔེར་ན་སྤྱི་མཐུན་རྒྱལ་ཁབ་བྱེད་ཡ་ཟེར་དེ་བྱས་པ་ཡིན་ན་བོད་དེ་ཨ་ནི་རང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་འདི་ལམ་དབུ་མའི་སྒང་ལ་མ་འགྲོ་རང་འགྲོ་རེད། ཁོ་ཡི་ག་ནས་ཟེར་ན་ཉན་དེ་ཡི་གི་ཨ་ནི་སྤྱི་མཐུན་ཟེར་ཡ་གི་རྒྱལ་ཁྲིམས་ལམ་ལུགས་ཀྱི་སྤྱི་མཐུན་རྒྱལ་ཁབ་ཅིག་གི་འདུག་དེ་བོད་དེ་རང་བཞིན་གྱི་ཤིན་ཅང་ད་ག་རང་ཡོད་རེད། ཨ་ནི་གཅིག་བྱས་ན་ད་ལྟ་ཧོང་ཀོང་དང་ཚོ་ད་ག་རང་མུ་མཐུད་དུ་བསྡད་ཡ། ད་གང་ལྟར་ཁོ་ད་ལྟ་གི་དབུས་གཞུང་གི་སྲིད་དབང་སྒེར་གཅོད་བྱེད་ཡ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་ཨ་ནི་དེ་གི་ནི་དེའི་ཐོག་ནས་བཤད་པ་ཡིན་ན་ད་ལྟ་དེ་ག་ཚོད་རེད། རྒྱ་ནག་གཞུང་དཔེ་གནོད་ཀྱི་ཡོད་རེད། དམངས་གཙོ་དང་ད་ནི་རྒྱ་ནག་གཞུང་གི་ད་ལྟ་ཚེ་དབང་ཆོས་ལགས་གོང་ནས་གསུངས་པ་ནང་བཞིན་རེད། ཨ་ནི་དེ་མི་མང་རེ་རེ་གི་འོས་ཤོག་རེ་རེ་གི་དེ་འཕེན་ཡག་གི་དེ་ཐོབ་ཐང་དེ་མི་འདུག་བ། དེ་ཡོད་པ་ཡིན་ན་གུང་ཁྲན་ཏང་རང་བཞིན་མགོ་རྟིང་ལོག་འགྲོ་གི་རེད། མི་མང་གི་མི་འབོར་གི་དབང་མང་པོ་མང་ཉུང་དབང་དུ་བྱས་པ་ཡིན་ན། ཨ་ནི་མཐའ་མ་དེ་ལ་ཁྲིམས་ཀྱི་སྲིད་སྐྱོང་ཟེར་ཡ་དེ་གང་ལྟར་བར་དུ་ཨ་ནི་གུང་ཁྲན་ཏང་གི་ཁྲིམས་ཀྱི་སྒང་ལ་བསྡད་དགོས་ན་མ་གཏོགས་ཨ་ནི་ཁྲིམས་ཀྱི་འོག་ལ་བསྡད་ཀྱི་ཡོད་མ་རེད། དེ་སོང་ཙང་ཇི་ལྟར་ཁྲིམས་ཀྱི་སྲིད་སྐྱོང་ཟེར་དེ་དེ་གང་གང་ལོ་ཨ་ནི་རྒྱ་ནག་གཞུང་ལ་ཧ་ལས་པའི་དེ་སྙིང་གི་སྒང་ལ་དམར་པོ་གཞུང་གི་ད་ལྟ་སྲིད་གཞུང་འཛིན་སྐྱོང་བྱེད་པའི་ཅིག་གནས་སྟངས་ཤོར་བ་དེ་སྙིང་སྒང་ལ་གྲི་བཙུགས་པ་ནང་བཞིན་ཆགས་ཀྱི་འདུག་དེ་སོང་ད་ད་ལྟ་ང་ཚོ་བོད་ལ་འབྲེལ་བ་ཡོད་ན་དམིགས་བསལ་གྱི་ག་རེ་ཡོད་ཟེར་ན། ད་ལྟ་ཁོང་ཚོ་དོན་དག་གཉིས་པ་དེ་བཅའ་ཁྲིམས་འདི་2008་ཀྱི་རྩ་འཛིན་ཆེན་པོ་དེ་ནང་ལ་ཨ་ནི་ཁོ་དོན་དག་19་པ་ནང་དོན་དོན་ཚན་གཉིས་པ་དེ་ལ་དོན་དག་19་འདུག 19་དེ་ནས་དང་པོ་ནས་བདུན་པ་བར་དུ་ཨ་ནི་ད་ག་ཚོད་བ་རེད། དེ་སྒང་ནས་ད་ལྟ་རང་དབང་འདི་རྒྱ་ནག་གཞུང་ལ་ཡང་ཐད་ཀར་བས་ཏེ་ཧ་ལས་པ་གི་ཅིག་འབྲེལ་བ་ཡོད་པ། དཔེར་ན་རྩ་ཁྲིམས་བཟོ་བཅོས་ཟེར་ཏེ། ད་ལྟ་རྩ་ཁྲིམས་བཟོ་བཅོས་ཟེར་དེ་རིང་སང་གི་རྩ་ཁྲིམས་དེ་ཁས་མ་བླངས་པའི་སྐད་ཆ་རེད་བ། དེ་ཡོད་རེད། དེ་ནས་ཨ་ནི་མ་གིའི་དོན་དག་ཅིག་18་པ་དང་19་ལ་ཆ་བཞག་པ་ཡིན་ན། ཨ་ནི་18་པ་དེ་ག་ས་ད་གོང་ནས་ཞུས་པ་ནང་བཞིན་གྱི་རྒྱལ་ཁྲིམས་ཨ་ནི་ལམ་ལུགས་ཀྱི་སྤྱི་མཐུན་རྒྱལ་ཁབ་ཟེར། ད་གང་ལྟར་ད་ལྟ་གི་ལམ་ལུགས་དབུས་གཞུང་གཙོ་བོ་ནི་གི་སྲིད་དབང་སྒེར་གཅོད་ཀྱི་དེ་འགྲིག་གི་ཡོད་མ་རེད་ཟེར་གོ་རེད། ཨ་ནི་མཐའ་མ་དེ་ལ་ཁོང་ཚོ་གི་འདི་ག་ཚོད་རེད། དེ་མཐའ་མ་དེ་ལ་ཁོང་ཚོ་གི་འདི་རེད། ཡིད་འགྱུར་དྲང་བདེན་ཟེར་ཡོད་རེད། ཡིད་འགྱུར་དྲང་བདེན་དེ་ག་ས་ཨ་ནི་གནམ་ཐང་སྒོ་མོ་ཆེ་གི་དོན་རྐྱེན་དང་། ད་ལྟ་ཧྥ་ལུང་གོང་དེ་ཨ་ནི་ཡག་པོ་བྱེད་ཀྱི་མེད་པ་དང་། ཨ་ནི་བོད་ནང་ནས་ལ་རབ་དང་རིམ་པས་གི་འདི་ལས་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞིག་སྤེལ་བ་དེ་ཚང་མ་བཟོ་བཅོས་བཏང་དགོས་རེད། བསྒྱུར་བཅོས་བཏང་ནས་ཨ་ནི་དགོངས་དག་ཞུ་དགོས་རེད་ཟེར། དེ་སོང་ཙང་ངས་བོད་ལ་དམིགས་བསལ་གྱི་འབྲེལ་བ་ཅིག་ཨ་ནི་གང་ག་ཆགས་ཀྱི་ཡོད་རེད། ཡིན་ན་མཐའ་མ་དེ་ནང་ནས་དོན་དག་དེ་12་པ་ཡིན་པ་ཡོད། ཆོས་དད་རང་མོས་ཟེར་ཡོད་རེད། ཆོས་དད་རང་མོས་དང་ཨ་ནི་མང་ཚོགས་ཀྱི་སློབ་གསོ་ཟེར་དེ་ནང་ནས་ཡང་བྱེད་འདུག་དེ་ག་རེ་ཟེར་ན་ད་ལྟ་བོད་ནང་ལ་དཔེར་ན་བླ་སྤྲུལ་ སྤྲུལ་སྐུ་ཞིག་རྩད་གཅོད་བྱས་ན། སྔ་མ་ཡིན་ན་ང་ཚོ་བོད་ཀྱི་བླ་མ་ཚོ་གི་སྔ་མའི་ལུགས་སྲོལ་དེ་བྱེད་ཀྱི་ཡོད་རེད་བ། ད་དེང་སང་ཁོང་ཚོ་གི་ག་རེ་བྱེད་དགོས་ཟེར་ན། རྒྱ་ནག་གཞུང་གི་འཛིན་སྐྱོང་གི་འོག་ནས་ཨ་ནི་ཁོང་ཚོ་གི་ད་ལྟ་པཎ་ཆེན་འདི་ག་ཚོད་རེད། དེ་རྒྱ་ནག་གི་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་དེ་ནས་བཟུང་དུས་ཨ་ནི་དེ་གང་ག་ཁོ་རང་རྒྱ་ནག་གི་ཆབ་སྲིད་ཀྱི་ལག་པ་འཆང་ནས་ཨ་ནི་བོད་ཀྱི་ལུགས་སྲོལ་དེ་གང་ག་སྔ་མོ་ནང་བཞིན་ཁྱོན་ནས་བྱེད་བཅུག་གི་ཡོད་མ་རེད་བ། དེ་ལིའུ་ཞའོ་པོ་གི་ལག་ལེན་དེ་ནི་རྒྱ་ནག་གཞུང་ཁས་ལེན་ནས་ལག་ལེན་ཐེབས་པ་ཡིན་ན། ད་ཉུང་མཐའ་ཡིན་ན་ཆོས་ལུགས་ཀྱི་ཐོག་ནས་ཨ་ནི་བོད་ལ་དེ་གུ་ཡངས་པོ་ཡོང་གི་རེད་བསམ་གི། ལགས་སོ། དེ་ནས་ཚེ་རིང་དབང་ཕྱུག་ལགས། ད་ལིའུ་ཞའོ་པོ་ལ་ཕྱི་ལོ་2010་ཐམ་པའི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ཚར་བའི་རྗེས་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་ནས་བོད་གཞུང་བཀའ་ཤག་གི་རྦད་དེ་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་དེ་འདྲ་གནང་ཡོད་པ་མ་ཟད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་གསར་འགོད་པ་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པ་དེ་རྒྱབ་སྐྱོར་ཡོད་པའི་ཅིག་གསར་འགོད་གསལ་བསྒྲགས་ཐོག་ལ་ཐེངས་མ་གསུམ་ཙམ་བཀའ་མོལ་གནང་སོང་། ཅིག་ལིའུ་ཞའོ་པོ་ལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་རྦད་དེ་རྒྱབ་སྐྱོར་གནང་དགོས་དེ། ད་ཕྱོགས་གཅིག་ནས་མང་གཙོ་ར་དེ་འདྲ་གི་རང་དབང་དོན་དག་ཡིན་གྱི་རེད། ཕྱོགས་གཅིག་ནས་ཁོ་རང་གི་ཅིག་བོད་དོན་འདྲ་དེ་ར་དམིགས་བསལ་གྱི་ཅིག་ད་སེམས་ཁུར་འདྲ་ཅིག་བྱས་པའི་དེ་འདྲ་གི་རྐྱེན་གྱིས་ཡིན་གྱི་རེད་བསམ་གི། ལིའུ་ཞའོ་པོ་གིས་ཅིག་བོད་དོན་གྱི་སྐོར་ལ་ད་ལྟ་བར་དུ་ཅིག་རྩོམ་ཡིག་ར་མ་སོང་ན་ཡིན་ན་རེད། ཅིག་གཏམ་བཤད་ཡིན་ན་རེད། དེ་འདྲ་ག་རེ་ག་རེ་བྱས་ཡོད་རེད། ལགས་ད་ག་རེད། ལིའུ་ཞའོ་པོ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་ནོ་བེལ་གཟེངས་རྟགས་རག་པ་དང་སྐྱབས་མགོན་རིན་པོ་ཆེས་འཚམས་འདྲི་གནང་ཡོད་རེད། ད་ག་ནང་བཞིན་བོད་གཞུང་བཀའ་ཤག་ནས་ཅིག་མཁས་དབང་ཟམ་གདོང་རིན་པོ་ཆེ་གིས་འཚམས་འདྲི་གནང་ཡོད་རེད། ད་དེ་གས་གནང་དགོས་ཡ་དེ་གཙོ་བོ་དེ་ག་རེ་ཟེར་ན། ལིའུ་ཞའོ་པོ་ཁོ་རང་གིས་བོད་དོན་ཐོག་ལ་ཡ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཅིག་རེད། སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་ལ་རྒྱབ་སྐྱོར་ཞུ་གི་ཡོད་པ་མ་ཟད། ཨ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨ་ནི་2008་ལོའི་སྤྱི་ཟླ་3་པའི་ད་ང་ཚོའི་གསུམ་བཅུའི་དུས་དྲན་ནས་འགོ་བཙུགས་བྱས། ཨ་ནི་བོད་ནང་ལ་ཡ་གཞི་རྒྱ་ཆེན་པོའི་བོད་ཆོལ་ཁ་གསུམ་ནང་ལ་གཞི་རྒྱ་ཆེན་པོའི་ཨ་ནི་ངོ་རྒོལ་སླེབས་པའི་སྐབས་དེ་ལ་ཡ། བྱས་པའི་སྐབས་དེ་རྒྱ་ནག་གཞུང་གིས་དྲག་གནོན་བྱེད་དུས་ཙམ་ནས་ལིའུ་ཞའོ་པོ་འདི་དུས་ཨ་ནི་སྤྱི་ཟླ་3་པའི་ཨ་ནི་ཟླ་བ་5་པའི་མ་རེད། 2008་ཀྱི་ཟླ་བ་5་པའི་ཚེས་པ་3་རེ་གཅིག་ནང་ལ་ཡ་ཁོ་རང་འདི་དུས་ཙམ་ནས་འདི་བྱས་ཡོད་རེད། གཙོ་བོ་དེ་ག་རེ་ཟེར་ན། རྒྱ་ནག་གི་ད་ལྟ་ཤེས་ཡོན་ཅན་མི་30་ཐམ་པ་བྱས། དེ་ནི་བོད་ལ་ཡ་རྒྱ་ནག་གཞུང་ནས་མཚན་བཀོད་སྙན་ཞུ་ཞིག་ཕུལ་བྱས། དེའི་ནང་ལ་ཡ་དོན་ཚན་12་ཅིག་འཁོད་བྱས། ཨ་ནི་བོད་དོན་དེ་ཨ་ནི་ཐག་གཅོད་ཡག་པོ་ཞིག་བྱེད་དགོས་ཀྱི་ཡོད་ཅེས་དེ་འདྲའི་རྒྱབ་སྐྱོར་བྱས། དེའི་རྒྱབ་སྐྱོར་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱལ་ཁབ་ཕྱི་ནང་གི་བོད་རིག་པ་ཨ་ནི་མཁས་པ་ཡིན་ཟེར་ནས་དེ་འདྲས་ཀྱི་300་ལྷག་ཙམ་ཅིག་གིས་ཡང་མཚན་བཀོད་སྙན་ཞུ་ཞིག་ཕུལ་བྱས། རྒྱ་ནག་གི་ད་ལྟ་ཅིག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཡ་བོད་ནང་གི་དཀའ་ངལ་དེ་སེལ་དགོས་ཀྱི་ཡོད་ཟེར་སྙན་ཞུ་ཕུལ་བྱས། དེ་དུས་ཙམ་ནས་དེའི་སྙན་ཞུ་དེའི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་ད་སྙན་ཞུ་འདོན་མཁན་དང་སྙན་ཞུ་དེ་འབོད་སྐུལ་བྱེད་མཁན་དང་ཨ་ནི་སྐུལ་སློང་བྱེད་མཁན་དང་མང་ཆེ་གོ་སྒྲིག་བྱེད་མཁན་གཙོ་བོ་གཅིག་ཁོ་རང་ཆགས་བསྡད་ཡོད་རེད། དེ་ནས་གལ་ཆེ་ཤོས་གཅིག་ལ་ག་རེ་བྱེད་དགོས་ཟེར་ན། ཁོ་རང་གིས་2008་ཀྱི་སྤྱི་ཟླ་3་པའི་ང་ཚོ་གསུམ་བཅུའི་དུས་དྲན་ནས་འགོ་བཙུགས་བྱས་2008་ཀྱི་སྤྱི་ཟླ་12་བར་ད་ལྟ་2000་ལོའི་རྩ་འཛིན་ཡིག་ཆ་ཟེར་དེ་མར་འདོན་སྤེལ་མ་བྱས་བར་དུ་ནང་ལ་ཡ་བོད་སྐོར་ལ་ཡ་རྩོམ་ཡིག་ཁག་ད་ང་ཚོས་མཐོང་ཡ་ཡོད་པ་ཆ་བཞག་ན་ལྔ་ཙམ་ཅིག་བྲིས་ཤག་དེའི་ནང་ལོགས་ནས་ལ་ཡ་ད་ལྟ་བོད་ནང་ལ་ཡ་གནས་ཚུལ་ཉེན་ཁ་ཆེན་པོ་འདི་སླེབས་ཡ་དེ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ནོར་འཁྲུལ་ཡིན་པ་གཅིག་དང་། ཨ་ནི་དངོས་གཙོ་སྨྲ་བའི་ཨ་ནི་སྲིད་དབང་སྒེར་གཅོད་ཕམ་ཉེས་ཡིན་པ་བྱས་བྱས། གང་ལྟར་བོད་ནང་ལ་སྒེར་ལངས་གནས་ཚུལ་བྱུང་བ་དེ་རྒྱ་ནག་གཞུང་གིས་ལབ་པ་ཡིན་ན། ཨ་ནི་གཅིག་གི་ཕྱི་ལོགས་ལུས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་དང་བོད་ནང་གི་མི་དེ་ཁ་བྲལ་རིང་ལུགས་པས་བྱས་པ་རེད་ལབ་ཀྱི་ཡོད་རེད་དེ། དོན་དག་ངོ་མ་དེ་ལ་ཡང་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ཡང་དག་པ་མེད་ཙང་བོད་མི་དེ་གའི་མཐའ་འཁོར་ལ་བཏང་གི་ཡོད་དེ། དེ་འདྲའི་རྒྱུ་མཚན་བརྟེན་ནས་ཨ་ནི་དེ་རྒྱ་ནག་གཞུང་གི་སྲིད་བྱུས་དེ་བཟོས་པ་རེད་ཟེར་བྱས་ཁོ་རང་ད་ནན་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ད་ཨ་ནི་མི་རིགས་མཐུན་སྒྲིལ་དགོས་རེད་ལབ་ཀྱི་ཡོད་རེད། ལབ་ཀྱི་ཡོད་དུས་ཡང་དེ་ལིའུ་ཞའོ་པོ་གིས་རྩོམ་ཡིག་ཅིག་བྲིས་བྱས་དེའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་བོད་རྒྱ་མི་རིགས་གཉིས་མཐུན་སྒྲིལ་ཆེན་པོ་ཅིག་དགོས་ཀྱི་ཡོད་ན། ཨ་ནི་བོད་མི་རིགས་ཀྱི་ཆོས་དད་ལ་ཡང་སྲུང་སྐྱོབ་བྱེད་དགོས་རེད། བརྩི་སྲུང་བྱེད་དགོས། བརྩི་བཀུར་ཞུ་བཞིན་པ་བྱེད་དགོས་རེད། བོད་མི་རིགས་ཀྱི་ཆོས་དད་ལ་བརྩི་བཀུར་ཞུ་བཞིན་པ་དེ་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་བོད་མི་རིགས་ཀྱི་ད་བསམ་བློའི་ནང་གི་ད་ཟེར་ནས་མི་འདུག་གངས་ཅན་ལྗོངས་ཀྱི་རིག་གནས་ཀྱི་བླ་སྲོག་ཟེར་ནས་མི་འདུག་བོད་མིའི་སེམས་ནང་གི་རྩ་བའི་བླ་མ་ཟེར་ནས་མི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་བྱེད་ཀྱི་ཡོད་རེད། འདི་ལ་ཡང་སྐྱོན་བརྗོད་དང་དམའ་འབེབས་བྱེད་ཡ་དེ་མཚམས་འཇོག་བྱེད་བྱས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ལ་ཡང་གདན་འདྲེན་ཞུ་གི་རེད། ད་འདི་འདྲའི་སོགས་པའི་རྩོམ་ཡིག་མང་པོ་སྤེལ་ཡོད་རེད། ད་ག་ནང་བཞིན་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ད་ས་59་ནས་ད་ལྟ་བར་དུ་ད་ལོ་50་ནང་ལོགས་ལ་ཡ་ཨ་ནི་བོད་འདི་ཨ་ནི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་རེད་ཅེས་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡང་ད་ལྟ་ག་སོ་རེད། ལིའུ་ཞའོ་པོ་གིས་ཡང་ཁོ་རང་གི་རྩོམ་ཡིག་ཅིག་ནང་ལོགས་ལ་ཡ་ ཨ་ནི་རྒྱ་ནག་ད་ལྟའི་རྒྱ་ནག་གཞུང་གི་སྲིད་དབང་སྒེར་གཅོད་པ་དེ་ག་རེ་བྱེད་དགོས་ཟེར་ན། རྒྱ་ནག་མི་མང་གི་ཨ་ནི་སྨྲ་བརྗོད་ཀྱི་རང་དབང་འཕྲོག་རྒྱ་ནག་མི་མང་གི་སྒེར་ལ་དབང་བའི་ཐོན་སྐྱེད་ཡོ་བྱད་དེ་གས་འཕྲོག་ག་ད་མི་ཚང་མ་ལོ་མི་ཤིན་ནང་བཞིན་ག་སོ་རེད། ད་འཕྲུལ་ཁང་ནང་བཞིན་གྱི་ད་བྲན་གཡོག་ལམ་ལུགས་ཅིག་བཟོས་ཡོད་རེད་ཟེར་བྱས། ད་ག་འདྲ་འདི་འདྲས་སྐྱོན་བརྗོད་བྱས་པ་དང་། ལྷག་པར་དུ་ད་ལྟ་ག་སོ་རེད། ང་ཚོའི་ད་ལྟ་བོད་ལ་ཡོད་པའི་དེ་སྔའི་ད་ལྟ་འོད་ཟེར་ལ་ཡ། ད་ལྟ་ང་ཚོ་བུད་མེད་རྩོམ་པ་པོ་འོད་ཟེར་ལ་ཡ་རྒྱ་ནག་གཞུང་གིས་ད་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་རྩོམ་ཡིག་ཅིག་སྤེལ་བའི་ཉེར་ལེན་བརྟེན་ནས་ལས་གནས་ནས་ཕུད་པའི་སྐབས་ལ་ཡ། ཡང་དེ་དུས་ཙམ་ནས་ཡང་ལིའུ་ཞའོ་པོ་གིས་བོད་ཀྱི་ཆོས་དད་དང་ཨ་ནི་ལྷ་མེད་སྨྲ་བའི་རྒྱ་ནག་གཞུང་ཟེར་འདི་འདྲའི་རྩོམ་ཡིག་ཅིག་བྲིས་བྱས། མདོ་དོན་སྙིང་པོ་དེ་འོད་ཟེར་ལགས་ལ་དེ་དུས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་འདི་འདྲས་ཀྱི་རྒྱུ་མཚན་བརྟེན་ནས། ད་ད་ལྟ་ངས་མར་རྩོམ་ཡིག་དེ་གའི་གཅིག་དང་གཉིས་ཀྱི་ཆ་ཚང་ཞུ་དགོས་དེ་ཆགས་ཀྱི་མི་འདུག་དེ་ལས་ཡིན་ནའི་མདོ་དོན་ཁོ་རང་རྒྱ་ནག་ལ་ཡ་འཛེམ་ཟོན་ཁྱོན་ནས་མེད་པའི་ཐོག་ནས། རྒྱ་ནག་གི་ད་ལྟ་བོད་ལ་བརྩིས་པའི་སྲིད་བྱུས། རྒྱ་ནག་མི་མང་ལ་འགྲོ་བ་མིའི་ཐོབ་ཐང་མེད་པ། ད་གང་ལྟར་དེ་གའི་ཐོག་ལ་ཡ་འཛེམ་ཟོན་མེད་པའི་སྐྱོན་བརྗོད་བྱེད་མཁན་ཞིག་དང་། བོད་ལ་ཡ་ཤ་ཚ་སྙིང་ཁོང་རུས་པའི་གཏིང་ནས་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་དུས། ཨ་ནི་ང་ཚོས་བོད་པས་ཚུར་ཡག་པོ་བྱེད་མཁན་ལ་མ་བྱེད་པ་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་བཀའ་ཤག་ནས་ཁོ་རང་ལ་ཡ་ད་རིང་ནོ་བེལ་གཟེངས་རྟགས་རག་པ་འདི་ཁོ་རང་ལ་རག་པ་གཅིག་པུ་མ་རེད། རྒྱ་ནག་ནང་དམངས་གཙོའི་ལས་འགུལ་སྤེལ་མཁན་དང་བོད་དོན་ལ་ཤ་ཚ་བྱེད་མཁན་ལ་ཡ་རྒྱབ་སྐྱོར་མཚོན་པ་བྱེད་དུས་འདི་ལ་ཡ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཁོ་རང་ལ་ཡ་རྒྱབ་སྐྱོར་ཞུ་དགོས་གནད་འགག་འདི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ཅིག་ལིའུ་ཞའོ་པོ་ད་ཕྱི་ལོ་2010་ཐམ་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་དེ་ནས་བཟུང་ཁོ་རྒྱ་ནག་གི་ཅིག་སྲིད་དོན་ལྟ་བ་མི་མཐུན་པ་དང་རྒྱ་ནག་གི་དམངས་གཙོ་དོན་གཉེར་པ་གཅིག་པུ་ཅིག་མ་རེད། ད་ཁོ་རྒྱལ་སྤྱིའི་མི་ཅིག་ཆགས་ཚར་རེད། ད་ཡིན་ན་ཁོ་ད་ལྟ་དེ་ཕྱི་ལོ་2008་ཀྱི་ལོ་བཅའ་ཁྲིམས་དེ་བྲིས་ཚར་བའི་རྗེས་ལ་ལོ་11་གི་ཁྲིམས་ཐག་བཅད་ཁོ་བཙོན་ཁང་ཡོད་རེད། ད་ཁྱེད་རང་གིས་བལྟས་ན་བསྟན་འཛིན་དོན་གསུམ་ལགས་ཀྱིས་ལིའུ་ཞའོ་པོ་མུ་མཐུད་ནས་རྒྱ་ནག་གི་བཙོན་ཁང་ནང་བཅུག་བྱས་འཇོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཅིག་ད་ཁོ་རྒྱལ་སྤྱིའི་ཐོག་ནས་ཁོ་མུ་མཐུད་ནས་བཙོན་ཁང་ནང་བཅུག་བསྡད་ན་ག་རེ་བྱེད་ཀྱི་རེད། ལྷག་པར་དུ་ད་མའོ་ཙེ་ཏུང་གི་སྐུ་སྒེར་དྲུང་ཆེ་ཟུར་པ་ལི་རུའེ་སོགས་ར་དེ་འདྲ་འགོ་ཁྲིད་རྒན་པ་མང་པོ་ཅིག་གིས་རྒྱ་ནག་གི་གཏམ་བརྗོད་རང་དབང་དགོས་ཀྱི་རེད་ཟེར། ཐུན་མོང་གི་སྙན་ཞུ་ཅིག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཕུལ་བ་འདི་ཚོ་ལ་བརྟེན་ནས་ཅིག་ལིའུ་ཞའོ་པོ་བཙོན་ཁང་ནས་གློད་གྲོལ་བཏང་ཡག་གི་རེ་བ་ཡོད་རེད་ཡོད་མ་རེད་བསམ་གི། རེད། འདི་རེ་བ་ཡོད་མ་རེད། རེ་བ་ཡོད་མ་རེད། ཨ་ནི་དང་པོ་ནི་ངས་དེ་ཅིག་ཞུ་གི་ཡིན། ད་ཁོ་ག་འདི་སེམས་བྱས་ནས། ཨ་ནི་ལིའུ་ཞའོ་པོ་ཡིན་ན་འདྲ། ཨ་ནི་ཁོ་རང་གི་རྩོམ་ཡིག་ཡིན་ན་འདྲ། ཨ་ནི་རྒྱ་ནག་ནང་ནས་གང་ལྟར་ང་ཚོ་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་མཁན་གྱི་མི་སུ་དང་སུ་འདྲ་བ་ཡིན་པ་ཡིན་ན་ཟེར་གོ། དེ་ཚང་མ་ཐུགས་རྗེ་ཆེ་ར་ཡག་པོ་ཞེ་དྲག་རེད། འོན་ཀྱང་ང་ཚོ་བོད་རེ་བས་ཕངས་ཟེར་ཤོར་བ། ད་དེ་ང་ཚོ་བོད་པའི་ང་འདྲ་བོ་ཡིན་ན་འདྲ། མི་སུ་འདྲ་ཞིག་གང་ལྟར་བོད་ཀྱི་རིག་གནས་དང་རིག་གཞུང་། ཨ་ནི་མི་རིགས་ཀྱི་ངོ་བོ། ཨ་ནི་མི་རིགས་ཀྱི་རིགས་རྒྱུན་འདི་འཛིན་ཡག་གི་བསམ་བློ་དང་དེ་གལ་ཆེན་པོ་བརྩི་ཡག་གི་མི་ཞིག་ཡིན་པ་ཡིན་ན། འོ་རེ་བ་ཁྱོན་ནས་རྒྱག་རྒྱུ་མི་འདུག་ཟེར་གོ་རེད། ཁོང་ཚོ་གི་རོགས་པ་བྱེད་དགོས་ན་མ་གཏོགས། ཨ་ནི་ཁ་ལག་ཏུ་མ་སོང་ཁོ་ཚོ་བཟོས་ནས་ང་ཚོ་གི་ཅོག་ཙེ་སྒང་འདི་བཞག་ནས་ང་ཚོ་ཟ་ཆོག་ཆོག་བྱེད་ཀྱི་རེད་པས་ཟེར་མ་རེད། ང་ཚོ་བཟོ་རོགས་བྱེད་དགོས་རེད། དེ་སོང་ཙང་བོད་ནང་ནས་ཐབས་མཁས་པོ། ཨ་ནི་གནས་ཚུལ་དངོས་ཡོད་ཀྱི་འདི་གོ་སྐབས་དེ་ཟིན་ནས། གནས་ཚུལ་ལ་བསྟུན་ནས། ཨ་ནི་གོ་སྐབས་དེ་ཟིན་ནས་སོ་སོ་གི་ཐོབ་ཐང་། སོ་སོ་གི་ད་ལྟ་ང་ཚོ་ད་གོང་ནས་བསྟན་སོང་བ་དེ་ཆབ་ཆ་རེད། རེབ་གོང་རེད་དོ། ཨ་ནི་ཁོང་ཚོ་སྐད་ཡིག་གི་ཐོབ་ཐང་རྩོད་ཡ་ཟེར། ཨ་ནི་འདི་ཆབ་སྲིད་ལ་འབྲེལ་བ་ཡོད་མ་རེད། སྐད་ཡིག་གི་ཐོབ་ཐང་དེ་འདྲ་བོ་ཞིག་ཡིན་གཅིག་མིན་གཅིག་བོད་ནང་ནས་ཨ་ནི་མུ་མཐུད་དུ་བོད་ཕྱི་ནང་གང་ག་གང་ལྟར་གཞན་མ་བྱུང་ན་སྐད་ཡིག་གཅིག་པུ་གཅིག་ཟིན་པ་ཡིན་ན། ཨ་ནི་བོད་དེ་རང་བཞིན་གྱི་འགྲིག་འགྲོ་རེད། ང་ཚོ་ནམ་རྒྱུན་ན་ཨ་ནི་ཅིག་ཆོས་རྒྱ་མིའི་གཞུང་གི་ད་ལྟ་ལིའུ་ཞའོ་པོ་གི་ལ་ནི་ཆོས་དད་རང་མོས་ཅིག་ཡག་པོ་ཡོང་བ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་དང་དེ་ཚོ་ཡོད་རེད། བོད་ལ་ཕོངས་པ་ཆོས་ཕོངས་མ་རེད། བོད་ལ་ཆབ་སྲིད་ཕོངས་བསྡད་ཡོད་རེད། མདོར་ན་དྲ་རྒྱ་ཞོ་སྟོན་གྱིས་བཤད་པ་ནང་བཞིན་རེད། ང་ཚོ་བོད་ལ་ད་བར་དུ་ཆོས་བརྒྱུད་བོད་སིལ་བུར་ཐོར་ནས་ག་རེ་བྱས་པ་རེད་ཟེར་ན། ང་ཚོ་ས་ཁོངས་ཀྱི་འདུ་ཤེས་དེ་བརླག་པ་རེད། བརླག་སོང་བ་རེད། ཨ་ནི་དེ་ནས་རིགས་རྒྱུད་ཀྱི་ཨ་ནི་རིགས་རྒྱུད་ཀྱི་འདུ་ཤེས་དེ་བརླག་པ་རེད། ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་ན་དཔའ་བོ་གི་འདུ་ཤེས་དེ་བརླག་པ་རེད། ཨ་ནི་སྲིད་ལུགས་ཀྱི་ཨ་ནི་དེ་ཁྱིམ་སྲིད། དྲ་རྒྱ་གི་ཁྱིམ་སྲིད་ཟེར་གོ་ན་ཁྱིམ་སྲིད་ཀྱི་འདུ་ཤེས་དེ་བརླག་པ་རེད། དེ་སོང་ཙང་ང་ཚོ་གྱོང་རག་པ་དེ་འདུག་ཟེར་རེད། ད་སོང་ཙང་ཁོ་རང་གིས་ཨ་ནི་བཤད་པ་ནང་བཞིན་ང་ཚོ་བོད་ནང་ནས་གང་ལྟར་ཅིག་ཁྱིམ་པ་ཕོ་མོ་དང་གྲྭ་བ་ཚང་མས་གི་སོ་སོ་གི་ཐོབ་ཐང་དེ་ཞིག་བརྩད་བསྡད་པ་ཡིན་ན། ཨ་ནི་ང་ཚོ་ཆོས་ཡོད་པ་རེད། རྒྱལ་བ་རིན་པོ་ཆེ་བོད་ལ་མགྱོགས་པོ་ཞིག་ལོག་ཐུབ་ཀྱི་རེད་བསམ་གི། དེ་མ་གཏོགས་རྒྱ་ནག་དམངས་གཙོ་གི་འདི་ནས་ལབ་གི་ད་སྒུག་བསྡད་པ་ཡིན་ན་གཅིག་གི་རེ་བ་ཡོད་མ་རེད་བསམ་གི། འདི་ནི་ཁྱེད་རང་གིས་ད་ལྟ་གོང་ནས་བཀའ་འདྲི་གནང་བ་འདི་ལ་ལན་བརྒྱབ་ཡིན་ན་དེ་ཡོང་གི་མ་རེད་བསམ་གི། དང་པོ་ཐག་བཅད་བྱས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དེང་སང་ད་ལྟ་དེ་འདྲ་ཞིག་ཡོང་བ་ལ་རྒྱལ་སྤྱི་གི་ཁོར་ཡུག་ཐོག་ནས་རྒྱ་ནག་ལ་ཧ་ལས་པའི་གནོན་ཤུགས་ཤིག་ཡོང་གི་ཡོད་རེད། དེ་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་དེ་འཛམ་བུ་གླིང་གི་ཚོང་ར་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་བཟོ་གྲྭ་ཆགས་བསྡད་ཡོད་རེད། བཟོ་གྲྭ་དེ་སྒོ་བརྒྱབ་ནས་ཚོང་ར་དེ་བཤིག་པ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ཚོ་གྱོང་རག་གི་ཡོད་རེད། ཨ་ནི་དེ་སོང་ཙང་ཁོ་རང་ཚོ་དེ་ཀྱི་མི་མང་གི་འགན་ཡང་བཀལ་རྒྱག་གི་རེད་བ། ཁོ་མི་མང་གི་འགན་དེ་འཁྱེར་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་མུ་མཐུད་དུ་ཁོ་རང་ཚོ་གི་ན་ཚ་བཏང་གི་བཏང་གི་མ་གཏོགས་ཅིག་གི་འགན་གཏུབ་བྱས། ཨ་ནི་ལག་པ་དེ་ནས་ལྕགས་ཀྱོག་བྱས་ཅིག་ནས་བྱེད་ཀྱི་རེད་བ། རྩ་བ་ནས་ནུབ་ཕྱོགས་པ་ཁོ་རང་ཚོ་བྱེད་ཐུབ་ཀྱི་མ་རེད། བྱེད་ཀྱི་མ་རེད། ད་དེ་ཕྱི་གི་རྐྱེན་གྱི་ཐོག་ནས་ནང་ཡོང་གི་མི་འདུག་ཨ། ནི་ནང་རྐྱེན་གྱི་ཐོག་ནས་བཤད་པ་ཡིན་ན་དམངས་གཙོ་ད་ལྟ་དེ་ལི་རུའེ་སོ་འདྲ་བོ་དང་ཨ་ནི་འདི་གི་དེ་མིན་གྱི་ག་རེ་ཟེར་དགོས་རེད། ཧུ་ཝེ་ཅི་ཟེར་གྱི་ཡོད་དེ། ད་ལྟ་སྔ་མ་དེ་མི་དམངས་ཚོགས་པ་གི་མི་དམངས་ཚགས་ཤོག་གི་འདི་འགན་འཛིན་གཙོ་བོ་དེ་རྩོམ་སྒྲིག་པ་གཙོ་བོ་ཁོ་རང་ཚོ་རེ་ཟུང་ཞིག་གིས་དེ་འདྲའི་གི་ཅིག་སྐད་ཙམ་བྱས་པ་ན་མ་གཏོགས་དེ་ཚོ་ད་ཕར་ཐད་ཚུར་ཐད་ན་གང་ཐད་གུང་ཁྲན་ཏང་འདུག་སེ་མུ་མཐུད་དུ་དྲག་གནོན་བྱས་པ་ཡིན་ན་མགོ་རྟིང་སློག་ས་རེད། གུང་ཁྲན་ཏང་གི་སྲིད་དབང་དེ་མུ་མཐུད་དུ་འཛིན་ཐུབ་ས་མ་རེད་ཟེར་དེ་ལ་ཞེད་དགོས་ན་མ་གཏོགས་ཞིག་གི་ཨ་ནི་འོ་ད་རྦད་དེ་ནུབ་ཕྱོགས་པའི་གི་ལམ་ལུགས་དེ་ནི་མུ་མཐུད་དུ་ང་ཚོ་འགྲོ་ཡ་གལ་ཆེན་པོ་རེད། དེ་རྩ་ཆེན་པོ་རེད་ཟེར་ཁོ་ཚོ་རྒྱབ་སྐྱོར་བྱེད་པ་ཁྱོན་